ལེ་ཚན་44་པ། དགའ་ལྡན་རི་བོའི་རྩེ་ནས་བསམ་ཡས་མཆོད་རྟེན་དཀར་པོ། མདང་དགོང་དཔོན་ཚང་ཚང་གིས་ནངས་སྔ་མོ་དགའ་ལྡན་དུ་འགྲོ་དགོས་པའི་བརྡ་བཏང་སོང་། ངེད་ཚོས་གོན་པ་དང་གྲོ་ཁ་སོགས་འགྲོ་ཆས་གྲ་སྒྲིག་བྱས། དེ་རིང་ནམ་མ་ལངས་གོང་ནས་དབུས་པ་ཚོ་མཉམ་དུ་ལྷ་སའི་ཤར་ཕྱོགས་ཀྱི་གཙང་བོའི་ཆུ་ཁ་བརྒྱུད་ནས་དགའ་ལྡན་དུ་འགྲོ་བའི་ཕྱོགས་སུ་སོང་། ཉིན་གུང་ལ་ཐོན་སྐབས། ཕུ་མདོ་ལྕགས་ཟམ་ཟེར་བའི་ཟམ་ཁ་ཞིག་ཏུ་ཐོན། དབུས་པ་སྔ་བ་ཚོ་དེར་ཇ་བསྐོལ་ནས་བསྡད་འདུག་ངེད་ཚོ་ཡང་དེར་ཐོན་ནས་ཇ་བསྐོལ་ནས་ཟ་མ་ཟོས། ཅུང་ཙམ་ནས་ཟམ་པ་བརྒལ་ཏེ་ཆུ་རྒྱུད་ནས་ཡར་སོང་ན་རི་རྩ་ཞིག་ན་དགོན་པ་ཆུང་ཆུང་ཞིག་ཡོད། ངེད་ཚོ་ཡང་དགོན་པ་དེར་འབྱོར། འབྱོར་ཚར་རྗེས་དབུས་པ་ཐམས་ཅད་ཡང་ཆུ་རྒྱུད་ནས་མར་སོང་སྟེ་ལུང་བ་ཆེན་པོ་ཞིག་གི་ནང་དུ་འཛུལ། ལུང་བའི་ཕུ་ལ་ཐོན་པ་ན་ཁྱིམ་ཚང་10་ལྷག་ཅན་གྱི་གྲོང་བ་ཆུང་ཆུང་ཞིག་ཡོད། འབྱོར་བ་ཐམས་ཅད་དགོང་མོ་གྲོང་བ་དེའི་ནང་དུ་བསྡད། ང་རང་ནི་དེ་རིང་རྐང་ཐང་འགྲོ་ཡུན་རིང་བས་སྔ་མོ་ནས་གཉིད་སོང་། ནམ་མ་ལངས་གོང་ནས་འབྱོར་བ་སྔོན་མ་བཤར་འདུག་ངེད་ཚོ་ནམ་ལངས་རྗེས། ཇ་འཐུང་ཚར་ནས་ག་ལེར་རི་ངོས་གྱེན་ལ་འགོས་པ་ཡིན། ངེད་ཚོ་ཉག་ཁར་ཐོན་དུས་འབྱོར་བ་མང་ཆེ་བ་དེར་ཐོན་ཡོད། ཉག་ཁ་ནས་བུད་དེ་གཡོན་དུ་ཅུང་སོང་འདུག་ཨོ་ཡ་ཡ། རི་འདིའི་རྒྱབ་ན་ཡང་རི་ཞིག་ཡོད་ལ། དེའི་ཉེ་ཁུག་ན་ཉི་མའི་འོད་ནས་གསེར་ཁུ་མང་བོ་ཞིག་དང་གསེར་ཏོག་སོགས་སེར་འོང་སས་བལྟས་ན་མིག་གིས་མི་བཟོད་པའི་དགོན་ཆེན་ཞིག་མིག་སྔུན་དུ་ཤར་འདུག་འབྱོར་བ་མང་ཆེ་བས་དེ་ནས་གཤེགས་ཚར་འདུག་ལ། ཕ་དྲིན་ཅན་གྱིས། དགའ་ལྡན་དགོན་པ་འདི་རེད་ཡ། དགའ་ལྡན་རི་བོའི་རྩེ་ན་ཆགས་ཟེར་ནི་རེད་ཟེར། དགོན་ནང་ལ་ཐོན་ན་འབྱོར་བ་ཐམས་ཅད་སྔར་ལྟར་གྲལ་བསྒྲིགས་ནས་ལྷ་ཁང་རེ་རེ་བཞིན་མཇལ་དུ་སོང་། སྐོར་གཅིག་ལྷ་ཁང་ཞིག་གི་ནང་དུ། གསེར་གྱི་མཆོད་རྟེན་ཧ་ཅང་ཆེན་པོ། ཐོག་ན་གཡུ་བྱུ་རུ་མང་བོ་ཁྲ་བརྒྱབ་ཡོད་པ་ཞིག་མདུན་དུ་ཐོན་སོང་། ཕ་དྲིན་ཅན་གྱིས། དགའ་ལྡན་གསེར་སྡོང་ཆེན་མོ་འདི་རེད། རྗེ་རིན་པོ་ཆེའི་སྐུ་གདུང་རེད་ཟེར། ངས་དར་ཁ་འཕུར་རྗེས་ཡང་དུང་རྩེ་གསུམ་སྐུ་མདུན་དུ་བཞག་དེའི་འཕྲོ་ནས་དགའ་ལྡན་གྲྭ་ཚང་5500་ཤོང་བ་རེད་ཟེར་བའི་ཚོགས་ཆེན་འདུ་ཁང་ནང་དུ་འབྱོར་བ་ཡིན། དེ་རིང་འདུ་ཁང་ནང་དུ་གྲྭ་བ་སྟོང་ཚོ་གཉིས་དང་800་ཙམ་ཚོགས་ཡོད་ཟེར། ངེད་ཚོས་སྔར་ལྟར་ཕྱག་འཚལ། བསྔོ་ཡིག་བསྔོ་རྟེན་བཞག་དེ་ནས་ནང་སྐོར་བྱས་ཏེ་འབྱོར་བ་ཡིན། སྒོ་བུད་རྗེས་ཡང་འབྱོར་བ་ཚོ་མཉམ་དུ་རི་མཐོ་སའི་ལྷ་ཁང་མང་བོའི་ནང་དུ་འབྱོར། སྐབས་ཤིག་ལ། དགའ་ལྡན་བྱང་རྩེའི་ལ་ཁག་ཞིག་གི་རྒྱ་ར་ནང་ནས་འབྱོར་བ་ཐམས་ཅད་ལ་འབྲས་ཐུག་རྒྱགས་ཚིག་བླུགས་སོང་། འདི་ནི་ངེད་རང་དགའ་ལྡན་པས་ཆུ་ཁ་མའི་དབུས་པ་ལ་མགྲོན་ཁ་བྱས་ནི་ཡིན་ཟེར། དེ་ནས་ངེད་ཚོ་མཉམ་དུ་དགའ་ལྡན་རི་མགོར་བསྐོར་ནས་སོང་། དགའ་ལྡན་སྐོར་ལམ་དུ་རྡོ་ནག་པོའི་ཐོག་ཏུ། རྡོ་དཀར་གྱི་བྱ་དང་རྟ། ཁྱི་དང་སྐུ་འདྲ་སོགས་ཡ་མཚར་གྱི་མང་བོ་བྲིས་ཡོད། རི་རྒྱབ་ཀྱི་དུར་ཁྲོད་དུ་ཐོན་ཏེ། རོ་བྱ་གཏོར་བྱེད་འདུག་པས་འབྱོར་བ་མང་ཆེ་བ་ཡོང་དུ་མི་འཇུག་ཕ་དྲིན་ཅན་སོང་ནས་ངའི་མ་དྲིན་ཅན་དང་ཨ་མྱེ། ཨ་ཁུ་སོགས་ཤི་བོའི་སྐྲ་སེན་དང་སྤྱང་ཀིས་བསད་པའི་ནག་ལྕགས་ཀྱི་ཅོ་ཐོ་སོགས་དུར་ཁྲོད་ནང་དུ་བཞག་ངེད་ཚོ་ཡང་རི་རྒྱབ་ཤར་ངོས་ལ་ཐོན་པ་ན། རྗེ་རིན་པོ་ཆེའི་མཚམས་ཁང་ལ་མཇལ་རྒྱུ་ཡོད་ལ། དགོང་མོ་མུན་རུབ་ཁ་ཞིག་ལ་མ་གཏོགས་ཁྱིམ་དུ་ཐོན་མ་ཐུབ། འབྱོར་བ་ཐམས་ཅད་དགའ་ལྡན་དགོན་པར་ཉིན་གསུམ་ལ་བསྡད་ནས་མཇལ་སྐོར་བྱས། དགའ་ལྡན་དགོན་པ་གཞུང་དང་ལ་ཁག་རེ་གཉིས་ཀྱིས་ངེད་རང་མཇལ་བ་ཚོར་ཐུག་པ་སོགས་བཟའ་འཐུང་སྐོར་མང་བོ་བླུགས་སོང་། མ་སྡེ་ཆུ་ཁ་མ་འདི། སྡེ་བ་ཁ་ཞེ་མཐུན་པོ། མགོ་རྣ་ཅན་གྱི་སྡེ་བ། ས་ག་ན་ཐོན་ན་དཔོན་པོ་རྣམས་ཀྱི་དྲིན་གྱིས་སྡེ་བ་ངོ་ཆེན་དང་གྲགས་ཅན་ཞིག་རེད། ད་ནི་དགའ་ལྡན་དགོན་པ་མཇལ་ཚར་སོང་། དེ་རིང་སྐྱ་རེངས་ཤར་དུས་མཇལ་བ་ལམ་དུ་ཆས་སོང་། དགའ་ལྡན་ནས་ཚུར་སྙེག་བརྒྱབ་སྟེ། ཁ་ནས་འདུག་སའི་ལུང་བ་དེའི་ཕུ་ཆེན་ཨ་རི་རྩེ་ནས་ལྷོ་ངོས་ན་ཉག་སྟོང་ཆེན་པོ་ཞིག་ཡོད་པ་ནས་བུད། ཉག་ཁ་ཐོན་ན་བྱེ་མའི་རི་ཞིག་རེད། ཐུར་དུ་གོམ་པ་སྤོས་ནས་འགྲོ་མི་ཐུབ་ལ། བྱེ་མའི་ནང་དུ་ནུབ་སྟེ། མར་རི་འདབས་སུ་འབབ་དགོས། མཇལ་བ་མང་བོ་རང་གི་ལག་རྟེན་ལ་རྟ་བཞོན་བཞོན་བྱས་ཏེ་བྱེ་མའི་རི་ངོས་ནས་མར་བབས། ཨ་བོ་འཇའ་པས་ངེད་གཉིས་དང་བྱིས་པ་མང་བོ་གཅེར་བུར་བྱེ་མའི་ནང་ནས་མར་ནུར་ཞོར་དང་འགྲིལ་ཞོར་བྱས་ནས་ཧ་ཅང་སྤྲོ་བ་ཞིག་རེད། རི་སྐེད་ཐོན་ན་ནགས་ཤིང་མང་བོ་སྐྱེས་ཡོད་ལ། བྲག་ངོས་སོགས་ན་སྒྲུབ་ཕུག་དང་མཚམས་ཁང་མང་བོ་མཇལ་རྒྱུ་ཡོད་ཅིང་། བྲག་ཕུག་རེ་གཉིས་ནང་དུ་གྲྭ་བ་འགའ་རེ་མཚམས་ལ་བཞུགས་འདུག་དགོང་མོ་མུན་རུབ་ཁ། མཇལ་པ་ཚོ་རི་རྩེར་བསྡད་སོང་། ནངས་མཇལ་བ་ཚོ་ལུང་ཁོག་གི་ཆུ་རྒྱུད་དེ་ནས་མར་མདོ་ལ་ཡོང་དགོས། རྒྱང་ནས་བལྟས་ན་ཐང་གཞུང་ན་ཡར་ཀླུང་གཙང་བོ་རིག་འདུག་ཉིན་གུང་ལུང་མདའ་ལ་ཐོན་དུས། ནགས་ཤིང་མང་བོ་སྐྱེས་ཡོད་པའི་ཐང་ཐོག་ཏུ་ལྷ་ཁང་ཆེན་པོ་ཞིག་གི་གསེར་ཁང་མཇལ་འདུག་ལ། མཇལ་བ་ཐམས་ཅད་ཀྱིས་ཕྱག་འཚལ། ཕ་དྲིན་ཅན་གྱིས། མོ་ན་གསེར་ཁང་རིག་འདུག་རྒྱུ་གན་བསམ་ཡས་གཙུག་ལག་ཁང་རེད། བསམ་ཡས་བྱེ་མའི་དཀྱིལ་ན་ཆགས་ཟེར་ནི་རེད་ཟེར། ཅུང་འགོར་རྗེས་བསམ་ཡས་དགོན་པར་ཐོན་སོང་། དགོན་པ་ཆེན་པོ་ཞིག་མ་རེད། གྱང་ར་ཀོར་ཀོར་ཞིག་གི་གྱང་ཁ་བསྐོར་ནས་མཆོད་རྟེན་དཀར་བོ་ཆུང་ཆུང་མང་བོ་ཞིག་བཞེངས་འདུག་ངེད་ཚོ་སྒོ་ཆེན་དུ་འཛུལ་ནས་སྔོན་དུ་གཙུག་ལག་ཁང་ནང་དུ་མཇལ། དེ་ནས་ལྷ་ཁང་ཆེ་ཆུང་ཀུན་ལ་མཇལ། ཡང་ཕ་དྲིན་ཅན་གྱིས་མཇལ་བ་ཚོ་ཁྲིད་ནས་བསམ་ཡས་མཆོད་རྟེན་དཀར་བོ་དང་བསམ་ཡས་བྱ་དེ་དཀར་བོ་སོགས་ལ་མཇལ། བྱ་དེ་དཀར་བོ་ཟེར་བའི་གྲགས་ཅན་དེ་ནི། གྱང་ངོས་སུ་བྱ་དེ་དཀར་བོ་ཞིག་བྲིས་ཡོད་པ་དེ་ཡིན་ཟེར། རྒྱ་ར་ནང་གི་ལྷ་ཁང་རྣམས་མཇལ་ཚར་རྗེས། ངེད་ཚོ་བསམ་ཡས་ཤེལ་པོ་རི་ལ་སོང་། བསམ་ཡས་ངོ་མ་བྱེ་མའི་ནང་དུ་ཆགས་འདུག་གོམ་གང་སོང་ན་བྱེ་མ་དཀར་བོ་ཏག་ཏག་རེད། ཤེལ་པོ་རི་ནི་མཐོན་པོ་ཞིག་མ་རེད། རི་མགོ་ན་ཨུ་རྒྱན་རིན་པོ་ཆེའི་སྒྲུབ་ཕུག་དང་བསང་ཁྲི་ཡོད། ངེད་ཚོ་ཡང་དེ་ལ་མཇལ་ཞིང་བསང་ཕུལ། དེ་ནས་ངེད་ཚོ་བསམ་ཡས་དུར་ཁྲོད་ནང་དུ་མཇལ་དུ་སོང་། དུར་ཁྲོད་ནི་རི་རྩེའི་བྱེ་ཁུག་ཞིག་ན་ཡོད་ལ། དུར་ཁྲོད་ནང་དུ་གྲི་དང་སྟ་རེ་མང་བོ་བཞག་འདུག་མཇལ་བ་ཚོས་ཀྱང་གྲི་དང་སྟ་རེ་མང་བོ་བཞག་སོང་། ཕ་དྲིན་ཅན་གྱིས། ལྷོ་འཛམ་བུ་གླིང་གི་མི་ཐམས་ཅད་ཤི་ཚར་དུས་གཟུགས་མེད་ཀྱི་ཕུང་བོ་དུར་ཁྲོད་འདི་ནས་བསུར་དགོས་ནི་རེད་ཟེར། དགོང་རེ་ཤི་བོ་ཁྲི་སྟོང་མང་བོ་བསྲེག་གི་ཡོད་ནི་རེད། ངེད་ཚོས་དེ་རིང་བཞག་རྒྱུའི་གྲི་དང་སྟ་རེ་ཚོ་ནི་ནངས་དུས་བལྟས་ན་ཁ་ལོག་ཚར་རྒྱུ་རེད། དེ་ནི་དོ་དགོང་ཡང་ཤི་བོ་ཁྲི་སྟོང་གི་ཕུང་བོ་བསྲེག་སྤྱད་ཡིན་ནི་རེད། ཅེས་གོ་ཐོས་མང་བོ་བཤད་སོང་། ཕྱི་ཉིན་མཇལ་བ་མང་བོ་རང་རང་གིས་བཞག་པའི་གྲི་སྟ་ལ་ལྟ་རུ་སོང་ལ། མི་མང་བོ་ཞིག་གིས་རང་གི་གྲི་དང་སྟ་རེ་ངོ་མ་ཁ་ལོག་འདུག་ཟེར། ཡང་མཇལ་བ་མང་བོ་རང་གསོན་པོ་དེས་དུར་ཁྲོད་འདིའི་ནང་མཇལ་ཐུབ་ན་ཤི་ཚར་དུས་རྣམ་ཤེས་འདི་ན་འཁྱམ་དགོས་ནི་མ་རེད་སོགས་སྐད་ཆ་མང་བོ་བཤད་སོང་། བསམ་ཡས་མཇལ་ཚར་དུས། གཙང་བོ་བརྒྱུད་ནས་གྱེན་ལ་བྱང་ཐང་ཞིག་ནས་ཉིན་མང་བོར་སོང་ཞིང་། སྐབས་ཤིག་གྲུ་ཤིང་རྟ་མགོའི་ཐོག་ནས་གཙང་བོ་ལ་བརྒལ་ཏེ། མུ་མཐུད་ནས་བྱེ་མའི་ནང་ནས་འགྲོ་དགོས། མཇལ་བ་ཐམས་ཅད་མང་ཆེ་བ་རྐང་ཐང་ཡིན་པས་འགྲོ་ཧ་ཅང་དཀའ་འདུག་ཨ་བོ་འཇའ་པའི་ངོས་ནས་བྱེ་མའི་སྒང་བརྒྱུད་དེ་སོང་ན་འགྲོ་ཅུང་བདེ་ལ། ངོ་མ་འགྲོ་རེ་མེད་དུས་ཨ་ནེས་ངེད་གཉིས་ལ་ཆུ་འཁྱག་ནང་རྩམ་པ་རེ་བརྫིས་ཏེ་བྱིན་པས་ཡང་སོང་བ་ཡིན། ཉི་མ་10་ལྷག་སོང་ཡང་། ཉིན་གུང་ཞིག་ལ་གཙང་བཀྲ་ཤིས་ལྷུན་པོའི་དགོན་འདབས་སུ་ཐོན་སོང་། དགོན་པ་ནི་བྲག་རི་མཐོན་པོ་ཞིག་གི་ཉེ་ཁུག་ན། ཁ་ལྷོ་ཕྱོགས་སུ་འཁོར་ནས་ཆགས་ཡོད་ལ། ལྷ་ཁང་མང་ཞིང་གསེར་ཁབ་གསེར་ཏོག་མང་བས་མིག་གིས་རིག་པ་ན་སེམས་ནས་དད་པ་སྐྱེ་ཡོང་བའི་དགོན་པ་ཡ་མཚན་ཞིག་རེད། དགོན་ནང་དུ་ཐོན་པ་ན་སྔོན་མ་ངེད་ཚོ་གཙང་བཀྲ་ཤིས་ལྷུན་པོའི་རྟེན་གཙོ་བོ་རྒྱལ་བ་བྱམས་མགོན་གཅིག་གི་ཁང་བརྩེགས་གསུམ་གྱི་མཐོ་ཚད་ཅན་ཞིག་ཡོད་པ་དེ་ལ་མཇལ། མཇལ་བ་ཀུན་གྱིས་སྔར་ལྟར་ཕྱག་འཚལ། དར་ཁ་བཞག་མཆོད་མེ་ཁ་གསབ་བྱས། ངས་ཀྱང་དར་ཁ་འབུལ་རྗེས་ཡང་དུང་རྩེ་གསུམ་སྐུ་མདུན་དུ་བཞག་དེ་ནས་སྒོར་བུད་རྗེས་ཡང་ལྷ་ཁང་མང་བོ་ལ་མཇལ། དེ་ཉིན་གཙང་གི་བཀྲ་ཤིས་ལྷུན་པོའི་ཚོགས་ཆེན་འདུ་ཁང་དུ་གྲྭ་བ་2300་ཙམ་ཚོགས་ཡོད་ཀྱང་། ཡོན་བདག་ནི་ཆུ་ཁ་ནི་ཡིན་ཟེར། མ་གཞི་ཆུ་ཁ་མས་དབུས་པའི་ཇོ་ཁང་དང་སེ་ར། འབྲས་སྤུངས། དགའ་ལྡན་སོགས་དགོན་པར་མཇལ་དུས། ཡོན་བདག་བྱས་ཏེ་ཚོགས་བསྐོར་ཡོད་ལ། དགོན་པ་གཞུང་གིས་ཀྱང་ངེད་ཚོ་ལ་མགྲོན་ཁ་བྱས་སོང་། ངེད་ཚོ་ཡང་སྔར་ལྟར་གྲྭ་ཚང་ཚོགས་ཡོད་ས་ལ་ཕྱག་འཚལ། བསྔོ་རྟེན། བསྔོ་ཡིག་སོགས་བཞག་ཡང་གྲྭ་ཚང་ལ་ནང་སྐོར་བྱས་ནས་མཇལ་བ་ཡིན། དགོན་པ་མཇལ་ཚར་རྗེས་རྒྱ་ར་ཆེན་པོ་ཞིག་གི་ནང་ནས་བླ་མ་ཞིག་གིས་མཇལ་བ་ཐམས་ཅད་ལ་ཚེ་དབང་བསྐུར་ཞིང་ཁྲུས་བྱས་ལ། ཡང་བླ་ཁག་དེའི་དགོན་པ་གཞུང་གིས་ཆུ་ཁ་མས་དབུས་པ་ལ་མགྲོན་ཁ་བྱས་པ་ཡིན་ཟེར་ཏེ། ནས་ཆག་གི་ཁུ་བ་ཞིག་བླུགས་སོང་། གཙང་ནས་ཉི་མ་བཞི་ལྔ་ཙམ་བསྡད་རྗེས་ཕྱིར་ལྷ་སའི་ཕྱོགས་སུ་ཡོང་ཞིང་། ལམ་ཞིག་ནས་ལྗང་རྩེ་ཟེར་བའི་རི་རྩ་ཞིག་ནས་མཆོད་རྟེན་ཧ་ཅང་མཐོན་པོ་ཞིག་ལ་མཇལ། ཕ་དྲིན་ཅན་གྱིས། འདི་ནི་ལྗང་རྩེའི་པད་འཁོར་མཆོད་རྟེན་རེད་ཟེར། དེའི་ཕྱི་ཉིན། རི་ཉག་ཧ་ཅང་མཐོན་པོ་ཞིག་བརྒྱབ་ནས་མུ་མཐུད་དུ་ལྷ་ས་རུ་ཡོང་། ཉི་མ་ཅི་ཙམ་ཡོང་བ་མ་ཤེས་པར་དགོང་མོ་མུན་རུབ་ཁ་ཞིག་ལ་ལྷ་སར་ཐོན་སོང་། ལེ་ཚན་45་པ། ལྷ་སའི་གྲོང་ནས་ལོ་སར། བཙོན་པ་ཞིག་གི་སྲོག་བསྐྱབས། ལྷ་ས་རུ་ཐོན་པ་ན་མཇལ་བ་ཚོ་རང་མགོ་གང་ཐོན་བྱས་ནས་མཇལ་སྐོར་དང་ཚོང་ར་སོང་། ངེད་ཚོ་ཡང་བར་སྐོར་ཚོང་ར་ནང་དུ་སོང་ལ། ཚོང་ཁྲོམ་ནང་དུ་ཤ་དང་རྒྱུ་མ། མར་ཆུར། ཇ། ཞོ་འོ་མ། བུ་རམ། རྟ་རྨིག་མ། རྩམ་པ་སོགས་བཙོང་རྒྱུ་ཡོད། ལོ་སར་སྐབས་ཡིན་པས་ལྷ་ཁང་ཐམས་ཅད་ཀྱི་ནང་དུ་མཇལ་བ་ཧ་ཅང་མང་བོས་འཚང་ཁ་རྒྱག་ལ། སྐུ་དྲག་དང་རྡོབ་རྡོབ་ཚོས་མཇལ་བ་ཚོར་ལག་ཅི་ཟིན་གྱིས་གཅར་རྡུང་བྱེད་འདུག་ཉིན་ཞིག་ལ་མཆོད་ཁང་ནང་ནས་རྡོབ་རྡོབ་ཞིག་གིས་ངེད་རང་མཇལ་བ་རྒན་པོ་ཞིག་གི་མགོ་ལ། རྒྱ་སྒོ་ལྡེ་མིག་གིས་བརྒྱབ་སྟེ་མགོ་ནས་ཁྲག་བཞུར་འདུག་དེ་དུས་རྒན་པོ་བས་རྡོབ་རྡོབ་ཀྱི་མགོ་ལ་ལྕགས་སྒོར་གྱིས་བརྒྱབ་ནས་རྫོགས། ཡང་རྡོབ་རྡོབ་དང་གྲྭ་བ་འགའ་ཡིས་རྒན་པོའི་བུ་ལ་གཅར་རྡུང་བྱས། དེ་ནས་ཁོང་ཚང་མག་པ་དང་། ངེད་རང་མཇལ་བ་ཐམས་ཅད་ཀྱིས་གྲྭ་བ་དང་རྡོབ་རྡོབ་ཐམས་ཅད་ཀྱི་མགོ་དང་ལུས་ལ་གྲི་དང་མགོ་སྐོར་སོགས་ལག་ལ་ཅི་ཡོད་ཀྱིས་བརྒྱབ་ནས་གྲྭ་བ་ཆ་རེ་རྨས་ཡོད་ལ། རྡོབ་རྡོབ་གཉིས་གསུམ་ས་ཐོག་ཏུ་རྫོགས་འདུག་རྒྱང་ན་གྲྭ་བ་མང་བོ་ཡོད་དེ། ཨ་མདོ་ཇག་པ་རེད་ཟེར་ནས་འབོད་པ་ལས་སྦྱིན་མཁན་མེད། དེ་དུས་དཔོན་ཚང་ཚང་གི་མི་ཐོན་ནས་འཛིང་མ་བཅུག་པར་རང་རང་སར་བུད་སོང་། དེའི་རྗེས་ནས་ཉི་མ་འགའ་ལ་ངེད་རང་མཇལ་བ་ཚོ་མཆོད་ཁང་ནང་དུ་འགྲོ་རུ་མི་བཅུག་དོ་དགོང་ནི་ལྷ་སའི་ལོ་སར་ཡིན། མུན་རུབ་ཚར་དུས་ཁྱིམ་ཚང་སོ་སོས་མེ་རྫ་འགེལ་ཟེར་ནས་ས་རྫ་རེའི་ནང་དུ་འགེལ་རྫས་ཅི་ཡོད་མི་ཤེས། འགེལ་ཚར་ན་རྟེན་འབྲེལ་ཡིན་ཟེར། ཉིན་གུང་ངེད་ཚོ་ར་མོ་ཆེའི་ལྷ་ཁང་སྒོ་ནས་ཚུར་ཡོང་དུས། ལྷ་སའི་སྐུ་དྲག་འགའ་རེ་རྟ་བཞོན་ནས་ཡོང་གི་ཡོད་ལ། ཁོང་རང་ཡི་མི་ཐམས་ཅད་ཀྱིས་ལམ་འགྲམ་ནས་ལག་པ་གཉིས་ནར་ཞིང་མགོ་སྒུར་ཏེ་ལྕེ་མནན་ནས་འདུག་ལྟ་བའི་འཕྲོ་ན་ད་རུང་མི་གཉིས་གསུམ་གྱིས་མི་ཡི་སྐེ་ཐོག་ནས་བཞོན་ཏེ་རྟ་བ་ཚོ་དང་མཉམ་དུ་འགྲོ་འདུག་འདི་ནི་ངས་ཐེངས་དང་པོ་མི་ཡིས་མི་བཞོན་ནས་འགྲོ་བ་རིག་པ་ཡིན། དེ་དུས་ལྷ་སའི་མཆོད་ཁང་ནང་འཚོགས་ཡོད་པའི་གྲྭ་བ་རྣམས་ཚོགས་གྲོལ་སོང་། གྲྭ་བ་ཚོ་རང་རང་གི་གྲྭ་ཕོར་དང་། བག་ཁུག་ལག་མགོ་བཅངས་ནས་འཚང་ཁ་རྒྱག་ཞོར་དུ། རྒྱ་ལམ། གྲོང་བར། ཐང་ཐོག་ཀུན་ཏུ་གྲྭ་བས་ཁ་གང་ནས་འགྲོ་ས་མེད། ངོ་སོ་བསྟོད། ཆོས་ས་ཆོས་བདག་པོ་ལོས་ཡིན། ཅི་འདྲ་ནས་གྲྭ་བ་མང་བོ་ཞིག་ཡོད་ཞིག་འདི་ན་སེ་འབྲས་དགེ་གསུམ་གྱི་གྲྭ་བ་ཐམས་ཅད་ཡོད་ཟེར་ལ། ངས་ཐེངས་དང་པོ་འདི་འདྲ་གྲྭ་ཚང་མང་བོ་ཞིག་ཚོགས་ཡོད་པ་རིག་པ་ཡིན། མཇལ་བ་ཚོ་ཧ་ལས་དགོས་པ་ཞིག་རེད། དགོང་མོ་དབུས་པ་ཐམས་ཅད་མཉམ་དུ་མཆོད་ཁང་ནང་མཇལ་དུ་སོང་ལ། ནངས་དེ་ནས་ཕྱིར་རང་ཡུལ་ལ་འགྲོ་རྒྱུ་ཡིན་ཞེས་དཔོན་ཚང་ཚང་གིས་སྐད་བཏང་སོང་། མུན་རུབ་ཁ་ཞིག་ལ། ཕ་དྲིན་ཅན་གྱིས་བོའུ་ཞིག་དང་མདའ་100ལྷག་ཉོས་ནས་ཐོན། ཁོས། འདི་ནི་རྒྱ་གར་མོ་ཙཱ་ཟེར་བ་དེ་རེད་ཟེར། ཐམས་ཅད་ཀྱིས་ལྟད་མོ་བལྟས། ཕ་དྲིན་ཅན་གྱིས་ཤ་ར་བརྒྱད་ལྷག་རྒྱུ་ནི་ཞེས་བཤད། དེ་རིང་ནི་ཕ་ཡུལ་ཕྱོགས་སུ་འགྲོ་རན་པ་ཡིན་པས། སྔ་མོ་ནས་དབུས་པ་ཐམས་ཅད་དགྲ་བཞི་ལྷ་མོ་ཡོད་སར་སོང་ནས་བསང་ཕུལ། བསང་ཕུལ་ཚར་ནས་ལྷ་སའི་གཙང་བོ་ཚུར་རོལ་རྒྱ་གར་ཐད་ནས་ཡོང་དུས། རྒྱ་གར་སྒོ་ཆེན་ཐོག་ལྒང་ལི་དམར་པོ་ཆེན་པོ་མང་བོ་བཏགས་འདུག་ལ་ལས། རྒྱ་ནག་གི་ལོ་སར་རེད་ཟེར། ངེད་ཚོ་སྐོར་ལམ་སྟེང་ནས་འདུག་སར་ཐོན་ལ་ཉེ་དུས། ལམ་ནང་དུ་ངེད་རང་དབུས་པ་མང་བོ་སྐོར་ར་བྱས་ཏེ་གོ་བསྡུར་བྱེད་ཅིང་། མི་ཐམས་ཅད་ཀྱི་ལག་ཏུ་གྲི་དང་བོའུ་བཟུང་འདུག་ངེད་ཚོ་རྩིབ་ཏུ་སོང་ནས་བལྟས་པ་ན། མི་མང་གི་དཀྱིལ་ན་བོད་ནག་བོའུ་ཁུར་10ལྷག་གིས། ཕོ་གསར་ལོ་ཉུང་ཞིག་བཟུང་ནས་ལྕག་བརྒྱབ་སྟེ་ཁྲིད་འདུག་ལ། ངེད་རང་དང་བོད་དམག་ཚོ་འཛིང་ལ་བྱས་འདུག་ངེད་རང་མི་ཞིག་གིས། ཁྱེད་ཚོས་དེ་རིང་མི་འདི་མ་མངགས་ན། གོམ་གང་འགྲོ་ཁ་མི་བཅུག་ཁོ་ཐག་ཡིན་ཟེར། ཡང་གཅིག་གིས། མི་འདི་དེ་རིང་ངེད་རང་གི་སྲོག་བསྐྱབས་ནས་ཕ་ཡུལ་ནས་ཁྲིད་རྒྱུ་ཡིན། སོགས་ཟེར་ལ། བོད་དམག་འགོ་བ་དེས། ཨ་མདོ་རྒོད་པོ་ཡིན་ན། མི་ཉེས་ཅན་གསོད་དགོས་རྒྱུ་འདི་འཕྲོག་ད། སྲོག་སྐྱོབ་ཟེར་བའི་དཔེ་ཡོད་མ་རེད་ད། ཁྱོད་ཚོ་ཧ་གོ་སོང་པས། ཁྱོད་ཚོ་འདྲ་ཞིག་གིས་སྡེ་བ་གཞུང་གི་བཙོན་པ་འཕྲོག་ཐུབ་གི་མ་རེད། སྡེ་བ་གཞུང་གི་དམག་གིས་ཁྱེད་རང་རྩ་གཏོར་གཏོང་གི་རེད། ཅེས་རྣ་བར་མི་འགྲོ་བའི་སྐད་ཆ་མང་བོ་བཤད། དེ་དུས་ཆུ་ཁ་མའི་སྐྱ་དམག་100ལྷག་དེར་ཐོན་འདུག་མི་མང་གིས་གོ་བསྡུར་བྱས་ནས་བཙོན་པ་དེ་ཕྱིར་འཕྲོག་ནས་མི་ཚད། བོད་པ་ཚོའི་ལག་གི་བོའུ་ཡང་འཕྲོག་དེའི་སྐབས་ངེད་རང་དབུས་པ་སྔ་བ་ལམ་དུ་ཆས་ནས་བཤར་འདུག་ལ། མི་མང་གིས་བཙོན་པ་དེ་དཔོན་ཚང་ཚང་ལ་བསྐྱལ་ཞིང་། བོད་དམག་10ལྷག་ཡོད་པ་བཟུང་སྟེ་ཐག་པས་བཤིག་ནས་དབུས་པ་དང་མཉམ་དུ་ཁྲིད། ཉིན་གུང་དབུས་པས་ཚིག་བརྒྱབ་ནས་ཇ་འཐུང་། དེ་དུས་དཔོན་ཚང་ཚང་གིས་བོད་དམག་རྣམས་ལ་ཇ་བླུགས། མ་ཚད་ཁོ་ཚོའི་འགོ་བ་དེ་ལ་དར་ཁ་ཞིག་དང་། དངུལ་སྒོར་30སྦྱིན་ཞིང་། ཁོང་ཚོའི་བོའུ་ཐམས་ཅད་ཕྱིར་སྤྲད་ནས་ཁྱིམ་དུ་འགྲོ་བཅུག་འགྲོ་དུས་དཔོན་ཚང་ཚང་གིས་ཅི་བྱིན་མ་གོ་བར་བོད་པ་དེས་མགོ་སྒུར་ཞོར་དུ་ ལགས་སོ། ལགས་ལགས་སོ། མང་བོ་ཟེར་ཞོར་དུ། བུ་སྟོང་བ་ཚོ་ཁུར་ཏེ་རོགས་པ་ཚོ་ཁྲིད་ནས་ཕྱིར་རང་ཁྱིམ་དུ་བུད་སོང་། དེ་ནས་བཟུང་ངེད་རང་དབུས་པའི་དམག་མང་ཆེ་བ་ཉིན་གཉིས་གསུམ་ལ་དབུས་པའི་རྗེས་ནས་ཡོང་ཞིང་། སྡེ་བ་གཞུང་གི་དམག་ཡོང་བར་དོགས་གཟབ་བྱས། ཉིན་བཞི་ལྔ་འགོར་སོང་། དབུས་པ་སྣ་ཆུ་ཁོག་ལ་ཐོན་ནས་ཉིན་གཉིས་གསུམ་ལ་ཕྱིར་འགྲོ་བའི་གྲ་སྒྲིག་བྱས། འོན་ཀྱང་སྡེ་བ་གཞུང་གི་དམག་མ་དགོས་སྐད་ཞིག་གོ་རྒྱུ་མེད་པས་བཙོན་པ་དེ་དཔོན་ཚང་ཚང་གི་ཕ་ཡུལ་ལ་ཁྲིད་སོང་། རྗེས་ནས་གར་ཡོད་ང་རང་གིས་གོ་མ་མྱོང་། དབུས་པ་རང་ཡུལ་ཕྱོགས་སུ་འགྲོ་དུས་ཧ་ཅང་མགྱོགས། སྣ་ཁུར་སོགས་འདེམས་མི་དགོས་པར་རང་ཡུལ་དྲན་པ་རེད་ཟེར་བར་འགྲོ་བ་ཧ་ཅང་མགྱོགས། མི་ཐམས་ཅད་ཡང་དེ་འདྲ་རེད། འགྲོ་དུས་མགྱོགས་ཤིང་སེམས་སུ་སྤྲོ་སྣང་ཆེན་པོ་ཡོད་འདུག་ཕ་དྲིན་ཆེན་གྱིས་ལམ་ནས་སྐྱ་དམག་ཚོ་དང་མཉམ་དུ་སྒོ་དང་གཙོད་ཆ་རེ་བསད་ནས་བྲོ་ཤ་ཤེས་སོང་། ཉིན་ཞིག་ངེད་ཚོ་ཉག་ཁ་ཞིག་ལ་ཐོན་དུས་རི་ཕྱོགས་ན་མགོ་རྭ་ཅོ་གོར་གོར་ཅན་གྱི་རི་དྭགས་ཧ་ཅང་མང་བོ་ཞིག་ཡོད་ལ། ཕ་དྲིན་ཆེན་གྱིས། རྭ་གོར་གོར་ཆེན་པོ་ཅན་གཉན་གཡག་རེད། རྭ་ཅོ་ལེབ་ལེབ་ཅན་སོགས་གཉན་མོ་རེད། ངས་ཡང་དེ་རིང་མིན་གཉན་འདི་འདྲ་མང་བོ་རིག་མ་མྱོང་ཟེར། ཕར་བལྟས་ན་གཉན་ཁྱི་འདི་ལ་300་400་ཡོད་ཁོ་ཐག་རེད། དེའི་སྔོན་ནས་གཉན་རེད་ཟེར་བའི་མགོ་ཆེ་ཆེ་རེ་རྒྱང་ནས་རིག་མྱོང་ལ། དེ་རིང་ནི་ཐག་ཉེ་ས་ནས་ངོ་མ་ཅི་འདྲ་ཞིག་ཡོད་པ་ཞིབ་ཏུ་རིག་སོང་། རི་དྭགས་ཆེན་པོ་དང་ཡག་པོ་ངོ་མ་རེད། དགོང་མོ་འདུག་སར་ཐོན་དུས་ཨ་ནེ་ངེད་ཚོས་ཕ་དྲིན་ཆེན་གྱིས་ལྷ་ས་ནས་ཉོས་ཡོང་བའི་ཕྱེ་བརྫིས་ཏེ། བཙོ་ཤ་འཐག་ནས་མོག་མོག་བྱས། ཅི་བྱས་ཀྱང་ཕྱེ་འདི་འཐོར་སོང་ནས་ལེབ་ལེབ་བྱས་ནས་མོག་མོག་ནི་བྱ་ཐབས་བྲལ། ཅུང་ཙམ་ནས་ཕ་དྲིན་ཆེན་ཐོན་ཡོང་ནས། འདི་ཕྱེ་མ་ཡིན་ཞིག་སྲན་མ་འཐག་བཞག་ནི་རེད། ད་ཐུག་པ་བསྐོལ་འཇོག་ཟེར་ནས་ངེད་ཚོས་སྲན་ཕྱེ་ཡི་ཐུག་པ་བསྐོལ་ནས་འཐུང་བ་ཡིན། མཚན་ཕྱེད་ཅིག་ལ་དབུས་པ་སྟོད་མ་ནས་གུ་དུར་བྱེད་ཅིང་བོའུ་རེ་འཕངས་སོང་བས་ཆུ་ཟུག་འདུག་ཕ་དྲིན་ཆེན་ཡར་ལངས་ནས་བོའུ་ཁུར་ཏེ་སྒོ་ཁར་རྒྱུག་ཨ་ནེ། ཁྱོད་དེར་ཀ་ཡིས་མ་འགྲོ་ཅན་ཅི་བྱས། ཟེར་ལ། ཕ་དྲིན་ཆེན་གྱིས། གཅིག་ཐང་ན་སྡེ་བ་གཞུང་གི་དམག་ཡིན་རྒྱུ་རེད་ཟེར། དེ་དུས་ཨ་ཞང་མགོན་ཚེ་སོགས་དམག་10་ལྷག་ཐོན་ཡོང་། ཕ་དྲིན་ཆེན་གྱིས། སྡེ་བ་གཞུང་གི་དམག་ཡིན་ན། ད་མ་འཛིང་ནི་བ་ནི་མ་རེད། ངེད་ཚོ་འདིའི་ཕྱོགས་ནས་དམག་གིས་རྩིབ་ཀྱི་སྡོང་མགོ་ས་འདི་བཟུང་རྒྱུ་ཡིན། ཟེར་ནས་དམག་ཁྲིད་དེ་རྩིབ་ཀྱི་སྡོང་མགོ་ལ་བུད། དེ་དུས་སྐྱ་དམག་40་ནང་ཐོན་འདུག་ལ། སྟོད་མ་ནས་ད་རུང་བོའུ་འགའ་རེ་འཕེན་འདུག་དེ་དུས་རྒན་པོ་ཞིག་གིས། ཨ་ལེ་འདིར་ཁོ། སྟོད་མ་ན་རོགས་རེ་འགྲོ་དགོས་ནི་མིན་ན། ཟེར་བར་ཕ་དྲིན་ཆེན་གྱིས། བོའུ་སྐད་ནི་ཉན་ན་དགྲ་མང་བོ་མེད་གི། སྟོད་ངོ་དམག་མང་ནི་རེད་དྲག་རྒྱུ། ནམ་ལངས་རག་ངུ་སོ་འདི་ནས་ས་བཟུང་རྒྱུ་ཡིན་ཟེར། ལྕམ་མདའ་འཐེན་དུས་སྟོད་ནས་ད་རུང་བོའུ་འཕེན་བཞིན་འདུག་དེ་དུས་ཕ་དྲིན་ཆེན་གྱིས་དམག་ཁྲིད་ནས་རྒྱུགས་སོང་། ཅུང་མ་འགོར་བར་བོའུ་སྐད་མང་བོ་གྲགས་སོང་། ཆུ་ཕ་ར་ནས་རྟ་བ་10་ལྷག་རི་མགོར་བྲོས་པ་རིག་འདུག་ཡང་བོའུ་མང་བོ་འཕངས་སོང་བས་ཕ་ར་ནས་རྟ་བ་གཉིས་གསུམ་རྫོགས་སོང་། དེ་དུས་ཡང་ཕ་ར་ནས་རྟ་བ་བདུན་བརྒྱད་ཆུ་འགྲམ་དེ་ནས་བྲོས་ཀྱང་། ངེད་རོ་གིས་བོའུ་འཕངས་ནས་ཡང་མི་རྟ་གཉིས་གསུམ་རྫོགས་སོང་བ་རིག་འདུག་ས་ཐོག་ཏུ་རྫོགས་ཐལ་དུས། མི་རེ་ཡར་ལངས་ནས་བྲོས་འདུག་ལ། རྟ་བསད་པ་རེད། ཉི་མ་ཤར་དུས་ངེད་རོ་དམག་ཕྱིར་ཐོན་ཡོང་། མི་གཉིས་ཅུང་རྨས་འདུག་ཕ་དྲིན་ཆེན་གྱི་རྟ་ཡི་དྲུག་ཐོག་ལ་མདའ་ཤ་ཞིག་བྱས་ཡོད་ལ། ཉི་མ་མང་བོར་ཁྲག་བཞུར་སོང་ཡང་འགྲོ་ནི་ཅང་མེད་འདུག་ཕ་དྲིན་ཆེན་གྱིས། སྡེ་བ་གཞུང་གི་དམག་མ་རེད། ཉམས་ཚོད་ཆག་པ་རེད། ད་ནངས་དཔོན་ཚང་ཚང་རོ་གི་འཛིང་འདུག་ངེད་ཚོ་ཇག་པའི་རྒྱབ་ནས་བོའུ་བརྒྱབ་ནས། ཇག་པའི་ས་ཤོར་ཡག་ཐལ། དཔོན་ཚང་རོ་ནས་མི་གཉིས་རྨས་ཤིང་། རྟ་ཁའི་བཞི་བསད་སོང་ཞིག་ཇག་པ་མི་གསུམ་བསད་ཡོད། གཉིས་རྨས། བུ་ཆུང་གཉིས་བཟུང་ཡོད། རྟ་ལྔ་དྲུག་ཤི་རྨས་བྱས་ཡོད། མང་ཆེ་བ་ད་ནངས་ངེད་ཚོ་ཐོན་ཚར་རྗེས་ཤི་རྨས་བྱས་ནི་རེད། སོགས་ཇག་རྐུན་དང་འཛིང་བའི་སྐད་ཆ་མང་བོ་བཤད་སོང་། ལྷ་ས་ནས་ཕྱིར་ཁྱིམ་དུ་ཐོན་ཚེ། ཇག་རྐུན་སྐོར་གཅིག་བསྒྲིགས་པ་འདི་ཡིན། དེ་མིན་སྡེ་མཚམས་ཤིག་ནས་ཐོན་ཡོང་ལ། ཇག་རྐུན་གཅིག་ལའང་ཐུག་མ་སོང་།